ཁ་བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་བྷུ་རུག་ལིན་དཔེ་མཛོད་ཁང་གི་དཔེ་མཛོད་དོ་དམ་པ་དང་། དེ་ག་ནང་བཞིན་སྐད་གཉིས་བྱིས་པའི་དཔེ་ཀློག་ལེ་ཚན་གཙོ་སྐྱོང་གནང་མཁན་བསྟན་འཛིན་སྐལ་བཟང་ལགས་ཡིན། ཁོང་གིས་དཔེ་མཛོད་རིག་གནས་ཐད་ལ་ཝིས་ཀོན་སིན་གཙུག་ལག་སློབ་ཁང་ནས་གཙུག་ལག་རབ་འབྱམས་པའི་ལག་འཁྱེར་བཞེས་ཡོད་པ་དང་། ཨ་ནི་དེའི་གོང་ལ་སི་མིཐ་མཐོ་སློབ་ནང་ལོ་ངོ་4་ཙམ་སློབ་སྦྱོང་གནང་ཡོད་རེད། གོང་ཞུས་དཔེ་མཛོད་ཁང་ནང་ལ་ཁོང་གིས་བྱིས་པའི་སློབ་གསོའི་ཆེད་ལས་པའི་ཕྱག་ལས་གནང་མཁན་ཅིག་ཆགས་བསྡད་ཀྱི་འདུག་ད་ད་རིང་གཙོ་བོ་ཁོང་གིས་གཙོ་སྐྱོང་གནང་བཞིན་པའི་སྐད་གཉིས་བྱིས་པའི་དཔེ་ཀློག་ལེ་ཚན་སྐོར་ལ་བཀའ་མོལ་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། བསྟན་འཛིན་སྐལ་བཟང་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། བསྟན་འཛིན་སྐལ་བཟང་ལགས། བཀའ་འདྲི་ཞུ་ཡའི་དང་པོ་དེ། ད་སྐད་གཉིས་བྱིས་པའི་དཔེ་ཀློག་ལེ་ཚན་དེ་གཙོ་བོ་ངོ་དེབ་དྲ་རྒྱའི་ཐོག་ནས་ཐད་གཏོང་བྱེད་བཞིན་པའི་ལས་རིམ་ཅིག་ཆགས་བསྡད་ཀྱི་འདུག་ལས་རིམ་དེ་ཐོག་མ་ག་དུས་འགོ་བཙུགས་པ་རེད་པས། ཨ་ནི་ག་འདྲ་བྱས་ནས་འགོ་བཙུགས་པ་རེད་པས། ལགས་སོ། རིག་འཛིན་ལགས། བཀའ་དྲིན་ཆེ། ཨ་ནི་ཨ་མི་རི་ཀའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་སོང་། ལགས་འོང་། ད་ད་ལྟ་ངས་གཙོ་སྐྱོང་བྱེད་བཞིན་པའི་སྐད་གཉིས་བྱིས་པའི་དཔེ་ཀློག་ལེ་ཚན་དེ་ང་ཚོ་ནིའུ་ཡོག་གྲོང་ཁྱེར་གྱི་བྷུ་རུག་ལིན་མི་དམངས་དཔེ་མཛོད་ཁང་གི་ཨ་ནི་ལས་རིམ་གྱི་ཆ་ཤས་ཅིག་རེད། ནམ་རྒྱུན་དུས་རྒྱུན་ཡིན་ན་ང་ཚོས་དཔེ་ཀློག་ལེ་ཚན་དེ་ཚོ་ཚང་མ་དཔེ་མཛོད་ཁང་ནང་རང་ལ་བྱེད་ཀྱི་ཡོད་རེད། ཡིན་ནའི་ད་ད་ལན་ནད་དུག་འདི་རྐྱེན་པས་ཨ་ནི་ང་ཚོའི་ད་ལས་བྱ་མང་པོ་ཞིག་འདུག་དྲ་ཐོག་སྒང་ལ་ཡར་ཕྱིན་པ་རེད། ཨ་ནི་སྤྱི་ཟླ་3་པའི་ཚེས་པ་15་ལ་ཡང་ང་ཚོའི་ལས་ཁུངས་སྒོ་བརྒྱབ་པ་རེད། ནད་དུག་འདི་རྐྱེན་པས། ད་སྤྱི་ཟླ་4་པའི་ནང་ལ་ང་ཚོ་ཕལ་ཆེར་ཕར་ད་མགྱོགས་པོ་ལོག་ཐུབ་རེད་བསམ་ནས། ཕར་ལས་ཀ་འགྲོ་ཐུབ་རེད་བསམ་འདུག་ཨ་ནི་ངང་སྒུག་བྱས་བསྡད་པ་རེད། ཡིན་ནའི་མ་བྱུང་ཙང་ཨ་ནི་སྤྱི་ཟླ་5་པ་ནང་ལོགས་ནས་ང་ཚོས་འདུག་ཨ་ནི་དྲ་ཐོག་ཐོག་ནས་ཨ་ནི་ལས་འཆར་འདྲ་མི་འདྲ་དེ་འདྲ་སྤེལ་ཡ་འགོ་བཙུགས་པ་རེད། ཨ་ནི་ད་ནམ་རྒྱུན་ཡིན་ན་ང་རང་ཚོའི་བོད་པའི་སྐད་ཡིག་དང་ཨ་ནི་ད་ད་ལྟ་སྐད་གཉིས་ཀྱི་ཐོག་ནས་ལྟ་ཀློག་བྱེད་ལེ་ཚན་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། ཨ་ནི་གཅིག་ནས་ང་རང་ཚོའི་གཡས་གཡོན་ལ་ཡ་ད་སྤྱིར་བཏང་བོད་པ་མང་པོ་ཡོད་ནས་དངོས་སུ་ཨ་ནི་མཉམ་ཞུགས་བྱེད་མཁན་དེ་འདྲའི་ཞེ་དྲག་མེད་ཙང་ཨ་ནི་དུས་བྱེད་ཐུབ་ཀྱི་ཡོད་མ་རེད། ད་བྱས་ཙང་རྒྱུ་མཚན་དེ་བརྟེན་པས་ད་ད་ལན་ཨ་ནི་ང་ཚོའི་ལས་འཆར་མང་པོ་ཞིག་དྲ་ཐོག་སྒང་འཛུགས་ཀྱི་ཡོད་དུས། ད་ང་རང་བསམ་བློའི་ནང་ལ་ཡ་གཅིག་ནས་ང་རང་ཚོའི་བོད་པའི་སྐོར་དེ་དང་བོད་དོན་དང་བོད་ཀྱི་སྐད་ཡིག་དེ་ཚོ་ཨ་ནི་ད་དམིགས་བསལ་ང་རང་ཚོའི་ལས་ཀའི་ཁོར་ཡུག་ནང་ལོགས་ད་གཞུང་གི་ལས་བྱེད་སོང་ཙང་ཁོ་རང་ཚོའི་གོ་རྟོགས་ཞེ་དྲག་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གོ་རྟོགས་སྤེལ་ཡ་དང་གཅིག་ནས་དྲ་རྒྱ་སོང་ཙང་འཛམ་གླིང་ཡུལ་གྲུ་ཚང་མས་གཟིགས་ཐུབ་ཀྱི་ཡོད་ཙང་བྱས་ཙང་ཨ་ནི་ཁོ་རང་ཚོ་ཡ་བོད་ཀྱི་སྐོར་དང་ཨ་ནི་ཐ་ན་བོད་པའི་སྐད་ད་ཡི་གེ་ཆུང་ཆུང་ཞིག་མེད་ནའི་ལས་བོད་ཡིག་ཡི་གེ་གཟུགས་ཤིག་སྟོན་ཡ་མེད་ན་དེ་འདྲའི་འདྲ་བོ་ད་ཁྱབ་བསྒྲགས་ཀྱི་བསམ་ནས་ཨ་ནི་གཅིག་བྱས་པ་ཡིན་ར། གཉིས་ནས་ང་རང་ཚོ་ད་བོད་རིགས་ཚོ་ཡིན་ན་དམིགས་བསལ་ནིའུ་ཡོག་མངའ་ཁུལ་ནང་ལོགས་ཡ་བོད་རིགས་མང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ད་ང་རང་ཚོའི་ཨ་བོ་ཆུང་ཆུང་ཚོ་ཡ་ཨ་ནི་བོད་སྐད་ཐོག་ནས་ཨ་ནི་དུས་ད་སྒྲུང་དེབ་ཀློག་བྱས་པ་ཡིན་ན་ཁོ་རང་ཚོ་ནམ་རྒྱུན་དེབ་དེ་ཚོ་ནམ་རྒྱུན་ནས་ཀློག་བསྡད་ཀྱི་ཡོད་རེད། བྱས་ཙང་བོད་པའི་སྐད་ཡིག་ཤེས་ཡ་དང་ཡ་བོད་ཡིག་ལ་དོ་སྣང་སླེབས་ཡ་དང་ཨ་ནི་དམིགས་བསལ་ཨ་བ་ཚོ་ཡང་ཨ་ནི་ཨ་བོ་གཅིག་པོ་མ་རེད། ང་རང་ཚོ་གཞོན་སྐྱེས་ཚོ་ང་རང་ཚོའི་བོད་པའི་སྐད་ཡིག་འདི་སྐད་ཡིག་གཞན་པ་དང་འདྲ་མཉམ་གཅིག་པ་གཅིག་རྐྱང་དེ་འདྲ་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲའི་ད་མིག་དཔེ་སྟོན་ཡ་ཙམ་གྱི་ཆེད་དུ་ཨ་ངས་དུས་ད་སྐད་གཉིས་བྱིས་པའི་དཔེ་ཀློག་ལེ་ཚན་འདི་དུས་བྱེད་ཡ་གི་བསམ་བློ་ཞིག་བཏང་། དེ་ནས་ཡང་ཨ་ནི་ལས་ཀའི་དཔོན་པོ་ཚོ་ཡང་ཞུས་ནས་ཁོ་རང་ཚོའི་ཆོག་མཆན་ཐོབ་ནས་ཨ་ནི་ཐོག་མ་དེ་སྤྱི་ཟླ་5་པའི་ཚེས་པ་20་ལ་དུས་བྱས་པ་ཡིན་ལགས། དེའི་ཆ་ལ་བོད་མི་ཚོ་གི་ལས་རིམ་འདི་ལ་དོ་སྣང་བྱེད་ཕྱོགས་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་དགོངས་ཀྱི་འདུག་པས། དཔེར་ན་ལེ་ཚན་རེ་རེ་ལ་ཅིག་གི་ལྟ་མཁན་དང་ཉན་མཁན་མང་ལོས་འདྲ་བོ་ཅིག་ཡོང་གི་འདུག་པས། ཨ་ནི་ལེ་ཚན་འདི་ཚོའི་ཐད་ལ་དགོངས་ཚུལ་གསུང་མཁན་དང་མཆན་བྲིས་མཁན་དེ་འདྲ་མང་ལོས་འདྲ་བོ་ཅིག་ཡོང་གི་འདུག་པས། ལགས་འོང་རེད། ད་ངས་ད་ལྟ་བར་དུ་ཐེངས་མ་དྲུག་བྱས་པ་ཡིན་རེད་བ། དེ་རིང་དེ་ཚེ་ནི་ཐེངས་མ་དྲུག་པ་བྱེད་ཀྱི་ཡོད། ད་དང་པོའི་ངས་བྱེད་དུས་ང་རང་གི་བྱེད་ཀྱི་སྤྲོ་བ་དང་སྤྲོ་བ་མ་ཞུ་མེད། གདེང་ཚོད་ཞེ་དྲག་མེད། གདེང་ཚོད་སླེབས་ཐུབ་མི་འདུག་ལ། ཨ་ནི་ཕྲུ་གུ་ཚོ་དང་ཕ་མ་ཚོས་དེ་ལ་ཡང་གདེང་འཇོག་ག་འདྲས་བྱེད་ཀྱི་ཡོད་མེད། རྣམ་པ་ཚོ་ཐུགས་ཕན་ག་འདྲས་གསོས་ཀྱི་ཡོད་མེད་ངས་དེ་བཤད་ཚོད་བཅད་ཐིག་གི་མི་འདུག་ཡིན་ནའི་ཨ་ནི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ཐེངས་མ་དྲུག་བྱས་པའི་བརྒྱུད་རིམ་ནང་ལ་ཡ་ཕ་མ་དང་ད་དམིགས་བསལ་ཨ་བོ་ཆུང་ཆུང་ཚོས་དགའ་མོས་ཞེ་དྲག་གནང་གི་འདུག་རེད་བ། ཨ་ནི་མ་ཟད་ད་ང་ཚོའི་དཔེ་མཛོད་ཁང་ནས་ཉི་མ་རྟག་པར་འདི་དཔེ་ཀློག་ལེ་ཚན་ཡོད་རེད། ཡིན་ནའི་སྐད་གཉིས་བྱིས་པ་དེ་མ་རེད། ཡིན་ནའི་དཔེ་ཀློག་ལེ་ཚན་མང་ཆེ་དབྱིན་ཇི་ཐོག་ནས་གནང་གི་ཡོད་རེད། གནང་དུས་ཨ་ནི་ང་ཚོའི་ནང་ལོགས་ལ་ཡ་ད་ལྟ་བར་དུ་ལྟ་མཁན་མང་ཤོས་དེ་6000་ཆགས་བསྡད་ཡོད་རེད། ད་ངའི་ལེ་ཚན་ཚོ་རྦད་ད་ལྟ་མཁན་མང་པོ་ཞེ་དྲག་འདུག་རེད་བ། མང་ཤོས་དེ་40000། ཨ་ནི་སྤྱི་ཡོངས་ནས་བྱས་ན་20000། 30། 20་ནང་ལོགས་ལ་རྟག་པར་ད་ལེ་ཚན་ཚང་མ་ལ་ལྟ་མཁན་འདུག་རེད་བ། ཨ་ནི་དམིགས་བསལ་ང་ད་ཕ་མ་དང་ཨ་ནི་ཕྱི་རྒྱལ་ལ་ཡོད་པའི་གཟའ་ཉི་མའི་གཟའ་མཇུག་བསླབ་བྱའི་རྒན་ལགས་རྣམ་པ་ཚོས་དུ་སྒེར་གྱི་འབྲེལ་བ་མང་པོ་གནང་གི་འདུག་རེད་བ། ཁོ་རང་ཚོ་བོད་ཡིག་ཤེས་ཡ་ལ་ཡ་དང་སྦྱང་ཡ་དང་ད་དེ་འདྲ་ལ་ཡ་སྤྲོ་བ་ཞེ་དྲག་སྤྲོ་བ་སྤུན་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཁོ་རང་ཚོས་གདེང་འཇོག་མང་པོ་ཞེ་དྲག་གནང་གི་འདུག་བྱས་ཙང་ད་སྤྱིར་བཏང་འདི་འདྲའི་བྱེད་ཡ་ལ་ཡ་ཏིས་དཀའ་ལས་འདུག་ང་རང་ཚོ་དེབ་དེ་ཚོ་བོད་ཡིག་ནང་ཡོད་མ་རེད། ངས་གཞས་དེ་ཚོ་བཏང་གི་ཡོད་རེད། གཞས་དེ་ཚོ་བོད་ཡིག་ནང་ལ་ཡོད་མ་རེད་དེ། ཡིན་ནའི་ལས་ད་ ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་དངོས་གནས་དགོས་མཁོ་ཆེན་པོ་ཞེ་དྲག་ཡོད་རེད་ལས། ཨ་ནི་ཡོད་པ་མ་ཟད་ཕ་མ་ཚོ་དང་ཕྲུ་གུ་ཚོས་དེ་ལ་ཡང་དཔེ་གདེང་འཇོག་ཆེན་པོ་བྱས་ནས་ག་དུས་ཡིན་ནའི་ད་ཉི་མ་གཅིག་བདུན་ཕྲག་རྟག་པར་ཡོད་རེད་པས་དེ་འདྲས་ཟེར་སྐུལ་མ་གནང་མཁན་འདུག་རེད་བ། ཡིན་ནའི་བདུན་ཕྲག་གཅིག་ལ་ད་གཅིག་ད་བྱེད་ཐུབ་མི་འདུག་དེ་ཡིན་ནའི་ཟླ་བ་གཅིག་ནང་ལ་ཡང་ཐེངས་མ་གཅིག་བྱེད་ཡས་ཀྱི་ད་ང་རང་འདུག་སེ་འབད་བརྩོན་བྱས་པ་ཡིན། གང་ལྟར་རྣམ་པ་ཚོས་གདེང་འཇོག་མཐོ་པོ་ཞེ་དྲག་ཐོབ་བྱས་ཙང་ང་རང་ལ་ཡང་འདུག་སེ་ད་བྱེད་ཡས་ཀྱི་སེམས་ཤུགས་ཟེར་ནས་ཕ་མ་ཞིག་སླེབས་ནས་ད་ག་དུས་ཡིན་ནའི་ད་ཉུང་མཐའ་ལ་ཟླ་བ་གཅིག་ནང་ལ་གཅིག་བྱེད་དགོས་བསམ་པའི་ང་རང་འདུག་སེ་ཆོད་སེམས་འདྲ་བོ་བཅངས་ཡིན་ལགས། ཁྱོད་རང་གི་ལེ་ཚན་འདི་ལ་མི་མང་གིས་གདེང་འཇོག་ག་ཚོད་བྱེད་ཀྱི་ཡོད་མེད་དེ་ཁྱོད་རང་གིས་འགྲེལ་བཤད་ཅིག་བསྐྱོན་རེད། དཔེ་མཛོད་ཁང་གི་དགེ་ལས་ལས་བྱེད་ཚོ་གིས་ཁོང་ཚོ་དགོངས་ཚུལ་འདྲ་ཅིག་ག་རེ་གསུང་གི་འདུག་ལགས་འོང་། ད་མི་མང་གི་གདེང་འཇོག་ཆེན་པོ་ཐོབ་པ་ཙང་ད་ང་རང་ཚོ་མི་མང་དཔེ་མཛོད་ཁང་རེད། ང་ཚོའི་ད་ག་ལབ་དགོས་རེད། ཞབས་ཕྱི་ཞུ་ས་གཙོ་བོ་དེ་མི་མང་རེད། བྱས་ཙང་དམིགས་བསལ་ད་ལན་དྲ་རྒྱའི་སྒང་ལ་ཡིན་ཙང་དེ་ལ་རྒྱལ་མཚམས་ཡོད་མ་རེད། ད་ཕྱི་ནང་རྒྱལ་ཁབ་ཚང་མ་ནས་ལྟ་མཁན་ཡོད་ཙང་། ཐ་ན་ཁོང་ཚོས་མི་མང་ཚོས་མཆན་བཀྲ་ཤིས་བདེ་ལེགས་བྲིས་པ་ཡིན་ནའི་ང་ཚོས་ལས་བྱེད་ཚོས་ད་འགོ་པ་ཚོས་གཟིགས་གནང་གི་ཡོད་རེད་བ། བྱས་ཙང་ཁོ་རང་ཚོས་རྦད་དེ་ང་རང་ཚོའི་ད་གཙོ་བོ་དེ་སྤྱི་བཏང་དཔེ་མཛོད་ཀྱི་དམིགས་ཡུལ་དེ་མི་མང་ལ་ཡང་ཤེས་ཡོན་གོ་རྟོགས་སྤེལ་ཡ་དང་ཤེས་ཡོན་སློབ་གསོ་རྒྱག་ཡ་ཡིན་ཙང་ད་ལྟ་མི་གཅིག་ལ་གོ་གནས་ལས་ང་རང་ཚང་མ་ལ་དངོས་གནས་སེམས་གཏིང་ནས་དགའ་བོ་ཞེ་དྲག་འདུག་རེད་བ། དེ་ནང་བཞིན་ང་ཚོའི་ལས་བྱེད་ཚང་མ་ལ་ཡོད་རེད། བྱས་ཙང་ཨ་ནི་དེ་ཙང་ཁོ་རང་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་མ་ཟད་ཨ་ནི་ང་ཚོའི་བོད་པའི་ཐོག་ནས་གཞས་དང་བོད་ཡིག་ཐོག་ནས་སྒྲུང་དེབ་དེ་ཚོ་ཀློག་ཙང་། ནམ་རྒྱུན་ཡིན་ན་ང་ཚོའི་ལས་བྱེད་ནང་ཁུལ་ལ་ཡང་བོད་པའི་སྐོར་ལ་ཡང་དེ་འདྲའི་བགྲོ་གླེང་བྱེད་མཁན་ཡོད་མ་རེད། ཨ་ནི་བར་སྐབས་ཤིག་ནས་དུས་ཨ་ནི་བོད་པ་ལ་ནི་ག་རེ་རེད། བོད་པའི་གནས་སྟངས་ག་འདྲས་རེད་ཟེར་ན་དེ་འདྲའི་སྐོར་ལ་ཡང་གླེང་སློང་མང་པོ་ཞེ་དྲག་བྱུང་སོང་ར། བྱས་ཙང་དེ་ཡང་ང་རང་ཚོའི་བོད་པའི་བོད་དོན་ཁྱབ་བསྒྲགས་ཀྱི་ཆེད་དུ་ཨ་ནི་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཞིག་ཏུ་ཞབས་འདེགས་ཞུས་ཡོད་རེད་བསམ་གྱི་འདུག་ར། ཨ་ནི་བྱས་ཙང་ཁོ་རང་ཚོས་དགའ་མོས་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ཨ་ནི་ང་ཐེངས་མ་དང་པོ་བྱས་པ་དང་ཨ་ནི་དེ་ནས་མར་ད་འདིའི་རྗེས་ལ་ང་དབྱིན་ཇིའི་ཐོག་ནས་བྱེད་དགོས་རེད། ཨ་ནི་བོད་སྐད་ཐོག་ནས་བྱས་ན་འགྲིག་གི་རེད་པས་ཟེར་ཡ་བཀའ་འདྲི་ཞུ་དུས་ཙང་ང་ཡིན་ད་ཡིན། ཨ་ནི་སྐད་གཉིས་ཐོག་ནས་བྱེད་རོགས་གནང་ཟེར་ཁོ་རང་ཚོས་དུ་སུ་རེ་འབོད་ཞུ་གི་འདུག་ར། མ་ཟད་ཉེ་ཆར་ཡང་ང་ཚོའི་ལས་བྱེད་ཅིག་དེ་དྲ་ཐོག་བྱེད་མ་ཐུབ་ཚེ་ངའི་ལེ་ཚན་ཅིག་དགོས་འདུག་བཏང་གནང་བྱས་ཙང་ཁོ་རང་ཚོས་གདེང་འཇོག་ཞེ་དྲག་བྱེད་ཀྱི་འདུག་ལགས། བསྟན་འཛིན་སྐལ་བཟང་ལགས། ད་ལྟ་ལས་རིམ་འདི་ལེ་ཚན་འདི་ཅིག་བོད་ཡིག་བོད་སྐད་རྐྱང་པའི་ཐོག་ནས་ག་རེ་བྱས་ནས་གནང་ཐུབ་ཀྱི་ཡོད་མ་རེད། བོད་ཡིག་བོད་སྐད་རྐྱང་པའི་ཐོག་ནས་ཕལ་ཆེར་བྱེད་ཐུབ་མདོག་ཁ་པོ་རེད་རེད་བ། ཡིན་ནའི་ཡང་ཁོ་ལ་ཡང་དགེ་མཚན་ཅིག་གཟིགས་དགོས་རེད་བ། ཁོ་རང་ཚོ་ལ་ཡང་དབྱིན་ཇི་ཀློག་བོད་སྐད་ཀློག་པ་ཡིན་ན་ཨ་ལས་སྐད་གཉིས་དེ་འདྲ་འདྲ་འགྲོ་ཐུབ་ཀྱི་འདུག་བསམ་ཡ། ད་ཡང་ཁོ་རང་ཚོས་ལམ་སང་བོད་སྐད་གཅིག་པོ་ཐོག་ནས་ལམ་སང་འདི་བོད་སྐད་ཐོག་ནས་ཀློག་པ་ཡིན་ན་ཕལ་ཆེར་ཁོ་ཚོས་གོ་བ་ལེན་ཐུབ་ཀྱི་མ་རེད་བ། དབྱིན་ཇི་ཐོག་ནས་ཀློག་ཨ་ནི་དེ་ནས་བོད་སྐད་ཀློག་དུས་ཨ་ནི་ད་སྐད་གཉིས་སྦྱོར་ཤེས་ཡ་ལ་ཡ་ཁེ་ཕན་ཆེན་པོ་ཞིག་ཡོད་རེད། མ་ཟད་འདི་ད་ལྟ་ང་ཚོའི་ལེ་ཚན་འདི་བྱིས་པ་ནང་སྐྱེས་ནས་ལོ་5་ཡིན་ཙང་ཨ་ནི་སྐད་གཉིས་སྐད་ག་རེ་སྦྱང་ནའི་ལ་ཁོ་ཚོ་གཉིས་སྦྱོར་སྦྱང་དགོས་ཀྱི་ཡོད་ཙང་དབྱིན་ཇི་དང་བོད་ཡིག་གཉིས་སྦྱོར་མཉམ་དུ་སྦྱངས་ན་ཨ་དགེ་མཚན་དེ་ལས་ཆེ་བ་ཡོད་རེད་བསམ་གྱི་འདུག་ལགས། རེད། བསྟན་འཛིན་སྐལ་བཟང་ལགས། ད་བསྟན་འཛིན་སྐལ་བཟང་ལགས་ཀྱིས་དཔེ་མཛོད་རིག་གནས་ཐད་ལ་ད་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་གནང་ཡོད་པ་མ་ཟད། ད་ལྟའི་ཆ་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་དཔེ་མཛོད་ཁང་ཆེ་གྲས་གཅིག་གི་ནང་ལ་ཕྱག་ལས་གནང་མཁན་ཅིག་ཡིན་དུས་ཙམ་པ། དཔེ་མཛོད་ཁང་གི་གལ་གནད་དང་ཅིག་དཔེ་མཛོད་ཁང་འདི་ཚོ་ང་ཚོས་བེད་སྤྱོད་ཡག་ཤོས་ག་འདྲ་བྱས་ནས་བཏང་ཐུབ་པ་བྱེད་དགོས་ཀྱི་རེད་དགོངས་ཀྱི་འདུག་གས། ལགས་འོང་། ད་འདི་དྲི་བ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་བ། གང་ཡིན་ཞུ་བས་ན། ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ང་རང་ཚོ་བོད་པ་གཅིག་པོ་མ་རེད། སྤྱིར་བཏང་ཕྱི་མིའི་སྤྱི་ཚོགས་མང་པོ་ཞིག་ནང་ལ་ཡ་དཔེ་མཛོད་ཁང་ཟེར་དུས་ད་ང་རང་ཚོ་ཐ་སྙད་ཁོ་རང་དཔེ་མཛོད་ཟེར་བ། མཛོད་ཟེར་ན་མཛོད་ཁང་འདྲ་བོ་ད་རྒྱལ་པོའི་བང་མཛོད་འདྲ་བོ་རེད་བ། འདི་འདྲ་བོ་རེད་བ། དཔེ་ཆ་བླུག་ས་གི་ད་ས་ཆ་ཞིག་དཔེ་ཆ་ཉར་ས་གི་ས་ཆ་ཞིག་ད་གང་ལྟར་ཉར་ཚགས་བྱེད་ས་གཅིག་པོ་ཞིག་མ་གཏོགས་དེ་ལས་ལྷག་པའི་མང་པོ་ཞིག་ལ་གོ་རྟོགས་ཡོད་མ་རེད་བ། ཐུགས་ཁག་ཡོད་མ་རེད། ང་རང་ཚོའི་རིག་གཞུང་ནང་ལ་དེ་ཡོད་མ་རེད། ང་ཚོ་ཨ་ནི་དཔེ་མཛོད་ཟེར་དུས་དཔེ་དེ་ཡ་མཆོད་བཤམས་ནང་ལ་ཡ་སྒྲིག་ད་དཔེ་ཆ་འདི་སྒྲིག་ཉར་ཚགས་བྱས་པ་མ་གཏོགས་དེ་ལས་ལྷག་པའི་མེད་དུས་ཨ་ནི་མི་མང་དཀྱུས་མ་ལ་ཡང་གོ་བརྡ་ཞེ་དྲག་ཡོད་མ། ད་ཕྱི་རྒྱལ་གྱི་ནུབ་ཕྱོགས་ཡར་ཐོན་བྱུང་བའི་རྒྱལ་ཁབ་ད་དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོའི་དཔེ་མཛོད་ཟེར་དུས་དཔེ་མཛོད་ད་དཔེ་དེབ་གཅིག་པོ་མ་ཡིན་པ་བྱས་དཔེ་མཛོད་དེ་སྤྱི་ཚོགས་དང་ཤེས་ཡོན་གྱི་བསྟི་གནས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད་བ། མ་ཟད་འདི་ནང་ལ་ཡང་ང་ཚོ་ལས་འཆར་མ་འདུག་རིམ་པ་སྒྲིག་དུས་ཨ་ནི་ད་རྒན་གཞོན་བར་གསུམ་ཚང་མ་ལ་ཡང་བྱིས་པ་ནང་སྐྱེས་ཡིན་ནའི་ཁོ་རང་ཚོ་ལ་དམིགས་པའི་ཤེས་ཡོན་སློབ་གསོ་འདི་འདྲས་ཀྱི་ལས་འཆར་མང་པོ་ཞེ་དྲག་སྤེལ་གྱི་ཡོད་རེད། དར་མ་ཡིན་ན་ལས་ཀ་འཚོལ་ཡ་དང་ཨ་ནི་མཐོ་སློབ་འགྲོ་ཡ་དང་ད་སོ་སོའི་མི་ཚེའི་ནང་ལ་ཡང་ཨ་ནི་ལས་སྦྱོང་དང་སྦྱོང་བརྡར་དེ་འདྲས་བྱེད་ཆེད་དུ་ཡང་ལས་འགུལ་མང་པོ་ཞེ་དྲག་སྤེལ་གྱི་ཡོད་རེད། མ་ཟད་ད་རྒན་གོག་ད་དགུང་ལོ་80་ཕེབས་མཁན་ཡིན་ནའི་ད་དམིགས་བསལ་ཕྱི་རྒྱལ་ནང་ལོགས་ལ་ཡིན་པ་ཡིན་ན་ཁོ་རང་ཚོ་ཁ་འདོན་གནང་ཡ་ཡོད་མ་རེད་པ། ཨ་ནི་ཡིན་ནའི་ཁོ་རང་ཚོ་ནམ་རྒྱུན་ནས་དེབ་ཀློག་ཡ་དགའ་པོ་ཞེ་དྲག་འདུག་པ། བྱས་ཙང་དཔེ་མཛོད་ཟེར་དུས་དངོས་གནས་ད་ཁོ་ཚོས་རེ་ཕིའུ་ཇི་ཟེར་འདུག་ད་ང་ཚོ་སྐྱབས་སུ་འགྲོ་ས་འདྲ་བོ་ཞིག་རེད་པ། ཐ་ན་འཆི་ཁ་ལྷ་མོ་ལ་ཡིན་ནའི་སོ་སོའི་ཐག་ཉེ་བོ་ཞེ་པོ་བྱས་ནས་ད་ས་ཆ་དེ་ ཐག་ཉེ་བོ་བྱེད་ས་གི་ད་བསྟི་གནས་ཁང་ཅིག་རེད། བྱས་ཙང་འདི་དངོས་གནས་གལ་ཆེན་པོ་ཞེ་དྲག་རེད་རེད་བ། འདི་ནས་མཐུན་རྐྱེན་མང་པོ་ཞེ་དྲག་སྦྱར་གནང་གི་ཡོད་རེད། བྱས་ཙང་ང་རང་ཚོས་དེབ་གཡར་ཡ་དང་ལེན་ཡ་གཅིག་པོ་མ་ཡིན་པ་བྱས་ར། མ་ཟད་དམིགས་བསལ་ཕྱི་རྒྱལ་ཡུལ་གྲུ་ཁག་ད་ཕྱི་རྒྱལ་ཚོའི་འཚོ་བའི་ནང་ལ་བྱས་པ་ན། མང་པོ་ཅིག་ལ་དཔེ་མཛོད་ཁང་གི་ད་ཀར་ཟེར་བ་རེད་བ། དེ་དཔེ་མཛོད་ཁང་གི་ལག་བྱང་དེ་འདུག་བ། ཁོ་རང་ཚོ་ལ་ད་དེ་གལ་ཆེན་པོ་ཞེ་དྲག་རེད་བ། ག་ལབ་ན་དེབ་གསར་པ་གསར་པ་མང་པོ་ཞིག་ཉོ་གི་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོས་ད་དེབ་སྤུ་གུ་ཆུང་ཆུང་ལ་དེབ་ཉོ་ཐུབ་ཀྱི་ཡོད་རེད་བ། ཕ་མ་ཚོ་ཡིན་ནའི་དེབ་ཁྲོམ་རའི་སྒང་ལ་ཐོན་རྒྱུ་ཚང་མ་ཉོ་ཐུབ་ཀྱི་མ་རེད་བ། གལ་སྲིད་ཁྱེད་རང་ལ་ཡང་ཉོ་ཡས་ཀྱི་ཅ་དངོས་ཡོད་པ་ཡིན་ནའི་བཞག་སའི་ས་ཆ་ཡོད་མ་རེད་བ། ད་དཔེ་མཛོད་ཁང་ཡིན་ན་ད་དེབ་གསར་པ་གསར་པ་དེ་ནང་ནས་གསར་པ་ཐོན་ཚད་ཚང་མ་མ་རེད། ད་ང་ཚོས་དཔེར་ན་ང་འདྲ་བོ་ཡིན་ན་བྱིས་པའི་གི་དཔེ་དེབ་གདམ་སྒྲུག་བྱེད་ཡས་ཀྱི་འདི་ནང་ལ་ཡོད་རེད། ང་ཚོས་ད་ཡག་ག་ཚང་མ་ད་གྲགས་ཅན་དེ་ཚོ་ཚང་མ་བདམས་དུས་དེ་ཚོ་ཚང་མ་ཡོད་དུས་འདི་ཁྱེད་རང་མི་མང་ཚང་མས་མི་མང་སུ་ཡིན་ནའི་རྒན་པ་མ་རེད། གཅིག་པོ་མ་རེད། གཞོན་པ་མ་རེད། དར་མ་སུ་ཡིན་ནའི་ཨ་ནི་ཕྱུག་པོ་མ་རེད། སྐྱོ་བོ་ད་གང་ལྟར། རེད། སྤྱི་ཚོགས་ནང་གི་རིགས་རུས་དང་ཕོ་མོའི་ཁྱད་པར་མེད་པ་ཚང་མས་ལོངས་སུ་སྤྱོད་ཐུབ་པའི་གི་བསྟི་གནས་ཅིག་ཆགས་ཡོད་རེད། བྱས་ཙང་ད་ང་རང་ཚོས་འདི་མཁྱེན་པ་བྱས་རེད་བ། འདི་བེད་སྤྱོད་བཏང་ཐུབ་འདི་ང་རང་ཚོའི་ཐོབ་ཐང་རེད། གཅིག་ནས་འདི་ང་རང་ཚོའི་མི་མང་དཔེ་མཛོད་ཁང་འདི་མི་མང་གི་དཔྱ་ཁྲལ་ནས་བྱུང་རྒྱུ་གི་ཨ་ནི་ཤེས་ཡོན་གྱི་བསྟི་གནས་ཁང་ཅིག་རེད། བྱས་ཙང་རྣམ་པ་ཚོ་དེ་ལ་ཡ་སོ་སོའི་དགོས་མཁོ་ལ་འཚམས་པའི་མཉམ་ཞུགས་བྱས་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གི། བསྟན་འཛིན་སྐལ་བཟང་ལགས། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་བོད་པ་གནས་སྡོད་བྱེད་མཁན་གྱི་གྲངས་འབོར་དེ་ཞེ་པོ་ཅིག་ཆེན་པོ་རེད། མཐོ་བོ་རེད། དེ་བྱེད་དུས་ཙམ་པ་ཁྱོད་རང་ད་ཕྱག་ལས་གནང་སའི་དཔེ་མཛོད་ཁང་ལ་བོད་པ་ཡོང་མཁན་མང་ལོས་འདྲ་ཅིག་ཡོང་གི་འདུག་ལགས་འོང་རེད། ད་ང་རང་ཚོ་དམིགས་བསལ་ནིའུ་ཡོག་ས་ཁུལ་ལ་ཡང་བོད་པ་གཅིག་པོ་མ་རེད། བོད་པའི་རིགས་སུ་གཏོགས་པ་རེད་བ། ཧི་མ་ལ་ཡའི་རིགས་སུ་གཏོགས་པའི་མི་རིགས་མང་པོ་ཞེ་དྲག་ཡོད་རེད། ཕལ་ཆེར་ད་ཁྲི་ཡས་བཀའ་མོལ་གནང་གི་འདུག་བ། ད་གྲངས་ཀ་ཏག་ཏག་དེ་ཞུ་ཐུབ་མ་སོང་རེད་བ། ཡིན་ནའི་ད་དཔེར་ན་ང་ཚོ་བྷུ་རུག་ལིན་ལྟ་བུ་ཆ་བཞག་ན་ང་ཚོ་བྷུ་རུག་ལིན་ནང་ལོགས་ལ་ཁོ་ར་དཔེ་མཛོད་ད་59ཡོད་རེད། ཨ་ནི་ད་ང་བྱེད་ས་དེ་ཝི་ལིམ་སི་བྷག་དེ་རེད་བ། ཀུན་སི་དང་བྷུ་རུག་ལིན་དང་མན་ཧ་ཊན་བར་དེ་ཡོད་རེད། ཡིན་ནའི་ད་ངའི་དཔེ་མཛོད་ནང་ལ་བོད་རིགས་ཅིག་མཐོང་མ་སོང་། བྱས་ཙང་ང་བོད་ཡིག་ཐོག་ནས་ད་ག་ལབ་དགོས་རེད། དཔེ་ཀློག་ལེ་ཚན་ལས་འགུལ་བྱེད་དགོས་བསམ་ནའི་ལས་ད་མི་གཅིག་མེད་ན་ད་བྱེད་ཐུབ་མི་འདུག་བྱས་ཙང་ཨ་ནི་དེ་འདྲས་དེ་མཐོང་མ་སོང་ལགས། བོད་རིགས་མཐོང་མ་སོང་གསུང་དུས་ཙམ་པ་བོད་རིགས་དཔེ་མཛོད་ཁང་ལ་བོད་རིགས་ཡོང་མཁན་མེད་པའི་གི་རྐྱེན་པས་རེད་པས། ཡང་ས་གནས་ལ་རྣམ་པ་ཚོ་ཡོད་སའི་གི་དཔེ་མཛོད་ཁང་ཁུལ་དུ་བ་ལ་བོད་པ་གནས་སྡོད་བྱེད་མཁན་ཡོད་མ་རེད་པས། ག་འདྲ་རེད། ད་ང་ཚོའི་གཡས་གཡོན་ལ་བོད་པ་ཡོད་པ་རེད། ད་ཡིན་ནའི་ཝི་ལིམ་སི་བྷག་རང་ཡོད་མེད་ཧ་གོ་མ་སོང་རེད་བ། ཡིན་ནའི་སྤྱིར་བཏང་ད་བྷུ་རུག་ལིན་ནང་ལོགས་ལ་མང་པོ་ཡོད་རེད་བ། དེ་མ་ཟད་ཀུན་སི་ནང་ལོགས་ད་དཔེ་མཛོད་ཁང་དེ་ནང་བཞིན་ཀུན་སི་ནང་ལོགས་དཔེ་མཛོད་ཁང་མང་པོ་ཡོད་རེད། ང་རང་ཚོ་བོད་རིགས་མང་པོ་ཞེ་དྲག་ཡོད་རེད། ད་མེད་པ་མ་རེད་རེད་བ། ད་གཅིག་ནས་ཐུག་ག་ཡོད་མ་རེད་རེད་བ། ང་རང་ཚོའི་འཚོ་བའི་ཆེད་དུ་དཔེ་མཛོད་ནང་ལ་ཡོང་ཡ་ཁག་པོ་འདུག་ཕ་མ་ཚོས་ནི་ཕྱག་ལས་ཕེབས་ཀྱི་ཡོད་རེད། ཕྱག་ལས་ཕེབས་ན་ནི་ཡོང་ཐུབ་མ་རེད་བ། ད་དེ་འདྲའི་འདྲ་བོ་ཞིག་ཡིན་གྱི་རེད། ད་རྐྱེན་དང་དེ་འདྲའི་མང་པོ་ཞིག་ཆེ་ཡོད་ཀྱི་རེད་བ། རེད། བསྟན་འཛིན་སྐལ་བཟང་ལགས། ད་དེ་ནས་ད་ང་རང་དཔེ་མཛོད་ཁང་བྱེད་སའི་ས་ཆ་དེ་ནང་ལ་ད་ལྟ་མ་གཏོགས་མཐོང་མ་སོང་། རེད། ད་བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ལྟ་དཔེ་མཛོད་ཁང་ནང་ལ་ཅིག་གི་ཕྱག་ལས་གཙོ་བོ་དེ་ལོ་ཆུང་བྱིས་པ་ཚོ་གི་སློབ་གསོའི་ཐོག་ལ་ཕྱག་ལས་གནང་མཁན་གྱི་ད་ཆེད་ལས་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་བྱེད་དུས་ཙམ་པ་ལོ་ཆུང་དུས་ནས་གང་ལྟར་ཕ་མ་ཡིན་ནའི་འདྲ། དགེ་རྒན་ཡིན་ན་འདྲ། རྒན་པ་ཚོ་གིས་ལོ་ཆུང་བྱིས་པ་ཚོ་ལ་དཔེ་དེབ་ཀློག་ཡ་དེ་གལ་ཆེ་ལོས་གནད་འགག་ཆེ་ལོས་ཆགས་ཀྱི་ཡོད་རེད་པས། དེ་ག་ནང་བཞིན་ཆུང་དུས་ནས་དེབ་ཀློག་ཡས་ལ་དོ་དབྱིངས་སླེབས་ཡས་དང་དགའ་མོས་སླེབས་པ་ག་འདྲ་བྱས་ནས་བཟོ་དགོས་ཀྱི་རེད། ག་འདྲ་བྱས་ནས་བྱེད་དགོས་ཀྱི་རེད། ལགས་སོ། ད་ལགས་འོང་། ད་ད་ལྟ་ཆུང་ཆུང་སྐབས་སུ་ནས་ཡ་དེབ་དཔེ་ཀློག་ཀློག་ཡས་ཀྱི་ད་གོམས་གཤིས་བྱ་ཡ་དེ་དངོས་གནས་གལ་ཆེན་པོ་རེད་རེད་བ། ད་དེ་སྤྱིར་བཏང་ཕྱི་རྒྱལ་ཁོ་རང་ཚོས་བཤད་པ་གཅིག་པོ་མ་རེད། ང་རང་ཚོས་ནམ་རྒྱུན་ནས་ཤེས་དགོས་ར། ད་ག་རེ་ཡིན་ནའི་ཆུང་ཆུང་སྒང་ནས་ཡ་འགོ་བཙུགས་པ་ཡིན་ན་ཁོ་གོམས་གཤིས་ཤིག་འཇགས་ཡོང་གི་རེད། གོམས་གཤིས་དེ་འཇགས་ཡོང་སོང་ན་རིམ་པས་རིམ་པས་དེ་ལ་སོ་སོ་སྤྲོ་སྣང་སླེབས། སྤྲོ་སྣང་སླེབས་སོང་ན་འདི་ག་ལ་ཡ་རྒྱ་སྐྱེད་བཏང་ཡ་གི་བསམ་བློ་འཁོར་གི་རེད་བ། བྱས་ཙང་དེ་ཚོ་དཔེ་གལ་ཆེན་པོ་རེད། ད་དཔེར་ན་ང་ཚོས་ད་ལྟ་དཔེ་ཀློག་ལེ་ཚན་བྱས་ཏེ་ལོ་ཚད་དམིགས་ས་དེ་མདང་སྐྱེས་བྱིས་པ་ནས་བྱས་ཨ་ནི་ལོ་5བར་ལ་ལོ་5འི་བར་དེའི་ལོ་ཚད་དེ་ནང་ལ་ཡ་དམིགས་ཀྱི་ཡོད་རེད་བ། དེའི་གནད་འགག་དེ་དངོས་གནས་ལོ་འདི་གཉན་འཕྲང་ཅན་གྱི་ལོ་དཔེ་ལོ་རྩ་ཆེན་པོ། ད་ང་རང་ཚོ་ཞུ་བ་ན་ད་ལོ་རྩ་ཆེན་པོ་ཞེ་དྲག་རེད། ག་རེ་ཡིན་ཞུ་བ་ན་དམིགས་བསལ་ད་ཚན་རིག་དང་ཀླད་རྩ་རིག་པའི་ཐོག་ནས་ཞུ་བ་ཡིན་ན་རེད་བ། ཨ་བ་ཆུང་ཆུང་ཚོ་ད་སྐྱེས་ནས་བྱས་ནས་ལོ་5འི་བར་དུ་ཀླད་ཨ་ནི་དང་པོ་སྐྱེས་དུས་ཀླད་པའི་ཆ་གང་ཚང་ད་རྦད་དེ་གྲུབ་ཡོད་མ་རེད་བ། ཨ་ནི་དེ་ནས་ལོ་མདང་སྐྱེས་བྱིས་པ་ནས་5འི་བར་དུ་ལ་ཡང་ཀླད་པའི་ཀླད་རྩ་གང་ཚང་ཡ་འཕེལ་ཡ་དང་ཨ་ནི་དབང་ཤེས་དེ་ཚོ་ད་འདི་འདྲས་ཀྱི་ད་ཁོ་རང་ཚོའི་ཀླད་པའི་ཆགས་སྟངས་ཁོ་ནས་དེ་འདྲས་ཞིག་འདུག་བ། དེའི་སྐབས་སུ་གལ་སྲིད་ང་ཚོས་ཨ་ནི་ཁོ་རང་ཚོ་ཡ་དེབ་ཀློག་ཡ་དང་དེབ་ཀློག་ཡ་གཅིག་པོ་མ་རེད། ནམ་རྒྱུན་ང་ཚོས་ད་early literacy tips ལབ་ཀྱི་རེད་བ། ཨ་ནི་ཤེས་ཡོན་སློབ་གསོའི་ཆེད་དུ་ད་ལམ་སྟོན་འདྲ་བོ་བྱས་ན་ལྔ་ཅིག་གལ་ཆེན་པོ་ཞེ་དྲག་ཅིག་ད་ནམ་རྒྱུན་ང་ཚོ་ག་དུས་ཡིན་ནའི་དཔེ་ཀློག་ལེ་ཚན་སྐབས་སུ་ག་དུས་ཡིན་ནའི་ད་མ་ཎི་ཐང་གྲངས་བགྲངས་ཏེ་ལྔ་ཅིག་ཡོད་རེད། འདི་ག་རེ་ཡོད་ཞུ་བ་ཡིན་ན་ཨ་ནི་ ནི་talk or talk ཟེར་ན་སྐད་ཆ་བཤད་རེད་བ། བཀའ་མོལ་བཤད་སྐད་ཆ། ད་ང་ཚོས་སྐད་ཆ་གང་ཐུབ་ཐུབ་བཤད་པ་ཡིན་ན་ཁོང་ཚོ་ལ་ཡ་ཐ་སྙད་གསར་པ་ཞིག་སླེབས་འགྲོ་གི་ཡོད་རེད་བ། དེ་གཅིག་རེད་རེད་བ། talk བྱས་ར། དེའི་རྗེས་ལ་གཉིས་པ་དེ་sing། sing ཟེར་ན་གཞས་བཏང་ཡ་རེད། གཞས་བཏང་ཟེར་དུས་ཁྱོད་རང་སྐད་སྙན་པོ་ཞེ་དྲག་དགོས་མ་རེད། ད་ངའི་ལེ་ཚན་ནང་ལ་ཡ་གཞས་བཏང་བསྡད་པ་རེད། ང་ནམ་རྒྱུན་དངོས་གནས་གཞས་བཏང་བྱས་ཤེས་ཀྱི་མེད་རེད་བ། ཨ་ནི་སྐད་ཡག་པོ་མེད། ཨ་ནི་ཡིན་ནའི་ལས་དེའི་ད་ལྟ་དེ་གཞས་དེ་ཨ་ནི་ཚིག་ད་རྦད་དེ་ཚོར་བ་ཞུ་ལ་མ་ལྟོས་པ་ཨ་ནི་ཚིག་ད་ཐ་སྙད་ངོ་སྤྲོད་བྱས་དང་དེ་འདྲ་ཡི་ཆེད་དུ་ཡིན་ཙང་དམིགས་བསལ་གཞས་བཏང་མཁན་གཞན་པ་ཅིག་གིས་བཏང་པ་ལས་ཕ་མ་རང་གིས་སོ་སོའི་སྤུ་གུ་ལ་ཡ་ཨ་ནི་གཞས་དེ་ད་ག་རེ་ཡིན་ནའི་དཔེར་ན་ཆ་བཞག་ན་Twinkle Twinkle ར་ཆེམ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 ་འདྲ་བོ་བཏང་པ་ཡིན་ནའི། སྤུ་གུ་ཆུང་ཆུང་ལ་ཡ་ཕ་མ་དེ་དགེ་རྒན་དང་པོ་ཡིན་ཙང་ཁོ་རང་ཚོས་ག་དུས་ནས་ཕ་མས་གཞས་བཏང་རྒྱུ་དེ་ག་དུས་ནས་ཨམ་ཅོག་ལ་སྙན་པོ་ཞེ་དྲག་གོ་རྒྱུ་རེད་ཟེར་གྱི་འདུག་བ། ཆུང་ཆུང་སྐབས་སུ་བྱས་ཙང་དེ་བཏང་ཡ་དེ་གལ་ཆེན་པོ་རེད། གཉིས་པ་གཞས་བཏང་བྱས། གསུམ་པ་དེ་read ལབ་ན་ཀློག་ཡ་བྱས། ད་ཀློག་ཡ་གལ་ཆེན་པོ་ཞེ་དྲག་ཡིན་པ་བྱས་ར། གསུམ་པ་དེ་write བྲིས་ཡ། བྲིས་ཡ་དེ་དུས་ལམ་སང་ཀ་ཁ་བྲིས་མ་ཐུབ་པ་ཡིན་ནའི་ABC བྲིས་མ་ཐུབ་པ་ཡིན་ནའི་རི་མོ་བྲིས་ཡ་ད་གཅིག་ཡོད་ར། ཁོ་རང་གོམས་གཤིས་ཐེབས་ཡ་བྱས་དེ་འདྲས་གཅིག་བྱས་ར་བ། ཨ་ནི་ལྔ་པ་དེ་play། play ཟེར་ན་རྩེད་མོ་རྩེ་ཡ་ར་བ། ད་རྩེད་མོ་རྩེ་དུས་ཙང་ག་ཨ་ནི་རྩེད་མོ་རྩེ་བ་ཡིན་ན་ཨ་ལས་ཨ་ན་གཅིག་སྤུ་གུ་དེ་སྨྱུ་གུ་ཅིག་ལག་པར་འཇུས་ན་ཨ་ལས་དེ་སྨྱུ་གུ་རེད་འདུག་བ། སྨྱུ་གུ་དེ་ནག་པོ་རེད་འདུག་བ་ཟེར། ད་ཁོ་རང་ལ་ཡང་རྩེད་མོ་ལ་ཡང་རྩེ་སྟངས་ཡོད་རེད་བ། དེ་འདྲའི་འདྲ་བོ་བྱས་ནས་ད་གང་ལྟར་སློབ་གསོའི་རིམ་པ་ལྔ་ཅིག་ཡོད་རེད། ད་འགོ་ནས་ཞུ་བ་ཡིན་ན་ཨ་ནི་སྐད་ཆ་ཤོད་ཡ་བྱས། གཞས་བཏང་ཡ་བྱས། ཨ་ནི་ཡི་གེ་ཀློག་ཡ་བྱས། བྲིས་ཡ་བྱས། ཨ་ནི་རྩེད་མོ་རྩེ་ཡ་དེ་དངོས་གནས་གནད་འགག་ཆེན་པོ་ཞེ་དྲག་རེད་རེད་བ། དུས་ཚོད་དེའི་སྐབས་སུ་བྱེད་ཐུབ་པ་ཡིན་ན་མ་འོངས་པ་ཨ་ནི་ཕྲུ་གུའི་ཤེས་ཡོན་ཡར་རྒྱས་དང་འཚར་ལོངས་ལ་ཡང་དངོས་གནས་ཕན་གྱི་ཡོད་རེད། བསྟན་འཛིན་སྐལ་བཟང་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་རིག་འཛིན་ལགས། བཀའ་དྲིན་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།